ཨོ། ལམ་ཁར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི་གཟའ་པ་སངས་ཀྱི་ལས་རིམ་དེ་ངོ་སྤྲོད་ཅིག་ཆགས་ཅིག་བྱས་ཡིན། ད་ད་རིང་ངོ་སྤྲོད་བྱེད་ཡ་དེ་བམ་པོ་བཞི་བ་ལེའུ་ལྔ་པའི་ནང་གསེས་བཞི་བ་དེ་རེད། འདིའི་འགོ་བརྗོད་དེ་ཨ་ནི་བོད་མན་ཇུ་བཙན་རྒྱལ་མངའ་ཁོངས་མ་ཡིན་པ་བསྟན་པའི་ཨ་ནི་མན་ཇུ་གཞུང་གི་གཞུང་ཡིག་ཟེར་ཡ་དེ་རེད། གཞུང་གི་ཡིག་ཆ། ད་འདིའི་ལུང་འདྲེན་བཞི་བ་དེ་རེད། ལུང་འདྲེན་བཞི་བ་དེ་ཡོང་ཁུངས་ཡིག་ཆ་ཆིང་རྒྱལ་རབས་དུས་སྐབས་ཀྱི་བོད་དོན་གནས་སྐོར་ཟེར་ཡ། ཨ་ནི་ཆན་ལུང་གོང་མ་ཆན་ལུང་ཁྲི་ལོ་53པ་དང་ཕྱི་ལོ་1788ནས་ཤོག་གྲངས་212ནས་213། དེ་ནས་ད་ཟླ་བ་བརྒྱད་པ་གོང་མ་གི་བཀའ་ཟེར། དེའི་སྔོན་ལ་ད་བཀའ་བཏང་ཟིན་པ། འདི་ཆིང་ལིང་སོགས་ལ་བཀའ་བཏང་ནས་ཨ་ནི་ཁོ་རང་ཚོ་གི་བོད་པ་ལ་སྐུལ་སློང་བྱས་ནས་ཨ་ནི་ད་དམག་མི་ལ་དམག་ཕོགས་འབྲུ་རིགས་འཚོང་ཡ་ལ་ཨ་ནི་སྐུལ་སློང་བྱས་ཡ་རེད་ཟེར། ད་ཡིན་ན་ཡང་བོད་པ་དེ་ཚོ་དཔེ་དེ་ད་ཅིག་ཤེས་རྒྱུ་ལན་མང་ཡིན་པས། ཨ་ནི་གལ་ཏེ་བཀའ་དེ་མ་གོང་མ་གི་བཀའ་དེ་གསལ་བོ་མ་ཤེས་ཡིན་ན་ཨ་ནི་ད་ལས་དོན་མང་པོ་ཅིག་ལ་ཨ་ནི་གནོད་པ་ཆེ་ཡ་ཉེན་ཁ་ཡོད་རེད་ཟེར། དེ་འདི་སྒང་ལ་ད་ང་ཚོ་ནམ་རྒྱུན་དང་མ་འདྲ་ཡ་གི་ཨ་ནི་དེ་འདྲ་གི་རིན་གོང་སྤྲད་ནས་ཨ་ནི་ད་མི་ཆུང་ཆུང་དེ་ཚོ་ལ་དེའི་ཙམ་ཁེ་བཟང་འདྲ་ཐོབ་གི་འཇུག་དགོས་པ་རེད། དེ་འདྲ་བྱས་ཡིན་ན་ཁོ་རང་ཚོ་གི་ད་འབྲུ་རིགས་འཚོང་ཡ་ལ་ད་ཅིག་ངར་ཤུགས་ཅིག་ག་རེ་ཟེར་དགོས་རེད། སེམས་ཤུགས་ཆེན་པོའི་ངང་ནས་ཨ་ནི་ད་བོད་གི་ཚང་མ་གི་ཨ་ནི་འབྲུ་རིགས་བཙོང་གི་རེད། གཞན་དེ་ཏཱ་ལའི་བླ་མ་གི་བོད་གཞུང་གིས་ད་ལྟ་འབྲུ་རིགས་ཉར་ཚགས་བྱས་ཡོད་ཡ་དེ་མི་ཉུང་བ་ཞིག་ཡོད་ཀྱི་རེད། དེ་འདི་སྒང་ལ་ད་ཆིང་ལིང་དེ་སྐབས་དེ་ད་ཚོ་གི་བོད་སྡོད་བློན་ཆེན་ནས་བོད་སྡོད་ཨམ་བན་རེད། ད་ཆིང་ལིང་བོད་སྡོད་ཨམ་བན་ལ་སོགས་པ་གི་ཨ་ནི་བོད་གཞུང་གི་དཔོན་རིགས་དང་གྲོས་མོལ་དང་ཨ་ནི་གྲོས་བསྡུར་བྱས་ནས། ཨ་ནི་ཁོ་རང་ཚོ་གི་འབྲུ་རིགས་དེ་ཚོ་དང་། ད་ག་རེ་ཚོ་གོང་ཚད་བྱས་ནས་ཨ་ནི་བཙོང་ཡ་དང་། ཨ་ནི་ད་སྔ་སྣུར་བྱས་ནས་ཨ་ནི་བཙོང་ནས་རྗེས་མ་ཨ་ནི་དེ་ལ་ཨ་ནི་ཕོགས་སྤྲད་ཡ་དངུལ་སྤྲད་ཡ་དེ་འདྲ་བྱེད་དགོས་རེད། གལ་ཏེ་ཁོ་རང་ཚོ་སེར་སྣ་བྱས་ནས་ཨ་ནི་དེ་འདྲ་མ་བཙོང་བ་དེ་འདྲ་བྱས་ཡིན་ན། མ་འོངས་པ་ཨ་ནི་ཇག་རྐུན་ཡོང་ནས་ཨ་ནི་འཕྲོག་བཅོམ་བྱས། དེ་འདྲ་བྱས་ན་ཨ་ནི་ཁྱོད་རང་ཚོ་ལ་ང་ཚོས་ད་ཅིག་སྤྲད་བཞིན་པའི་ཨ་ནི་ག་རེ་ཟེར་དགོས་རེད། གཞུང་ད་མན་ཇུ་གི་དམག་གི་ཆེད་དུ་དམག་དཔུང་གི་ཆེད་དུ་ཨ་ནི་རིན་གོང་སྤྲད་བཞིན་པ་དེ་སྤྲད་ཀྱི་ཡོད་ཡ་དེ་འདྲ་གི་རག་གི་རེད་པས་ཟེར། ཨ་ནི་དེ་འདྲ་རེད། ད་འདི་ཡིག་གཞི་དེ་དོན་ཚན་གཉིས་འདྲ་བོ་ཅིག་བྱས་འདུག་དོན་ཚན་དང་པོ་དེ། མན་ཇུ་སྲིད་གཞུང་ལྟ་བུ་མཚོན་ན་ཁོ་རང་ལ་དབང་ཤུགས་ཏོག་ཙམ་ཡོད་པའི་ས་ཆ་དེ་ཚོ་ནི་ག་དུས་ཡིན་ན་ཁོ་རང་ཚོ་འཕྲོག་བཅོམ་བྱེད་ཀྱི་ཡོད་རེད། ད་དེ་དཔེ་བཞག་ཡིན་ན། ཨ་ནི་བམ་པོ་བཞི་བ་ལེའུ་གསུམ་པའི་ནང་གསེས་གཉིས་པའི་ནང་གསེས་བདུན་པ་ནང་ལོགས་ནས་ང་ཚོ་གི་དཔེ་མཚོན་ཅིག་བཟོ་ཡ་ན་བཞག་ཡ་དེ། ད་ལྟ་ཆིང་བཙན་རྒྱལ་གྱི་ཨ་ནི་སྐུ་སྲུང་ཅིག་སི་ཁྲོན་ནང་ཁེ་སི་ཁྲོན་མངའ་ཁོངས་ཡིན་པའི་ཨ་ནི་བོད་ཀྱི་ས་ཆ་ག་ག་ཟེར་ཡ་དེ་འགྲོ་དུས་སྒང་ལ། ཨ་ནི་དེ་ནི་རྟ་ཅིག་ག་རེ་ཟེར་དགོས་རེད། ད་ཁྲལ་ལ་དེ་ནི་བཙན་པོ་བྱས་ནས་བླངས་ཡོད་དེའི་སྐབས་སུ་ཨ་ནི་ཁོ་རང་དེའི་ཚེ་འདོད་པ་མ་ཁེངས་པའི་སྐབས་སུ། ནི་ད་ཁོ་རང་ཚོ་གི་རྣམ་འགྱུར་དེ་བོད་པ་ལ་བསྟན་པའི་རྣམ་འགྱུར་དེ་ད་མན་ཇུ་སྲིད་གཞུང་དང་ཨ་ནི་རྒྱ་ནག་དམར་ཤོག་གི་ཡིག་ཆ་དེ་ཚོའི་ནང་ལོགས་ནས་ང་རྒྱལ་ཆེན་པོ་དང་ཨ་ནི་དྲང་བདེན་ཤིག་ཤིག་གི་ཨ་ནི་ད་དེའི་དཔེ་དེ་བདག་དབང་དང་ཡང་ན་མེས་རྒྱལ་ཡང་ན་དབུས་སྲིད་གཞུང་གི་ཨ་ནི་ས་གནས་ལ་ཨ་ནི་དྲག་གནོན་བྱས་ཡོད། ཨ་ནི་དྲག་གནོན་བྱས་ནས་ཨ་ནི་ད་བོད་པ་དེ་ཚོ་ཡིན་ན་འདྲ་ད་ཁོ་ཚོ་ཧྥན་ཙི་ཟེར་གི་འདུག་ད་དེ་མཐོང་ཆུང་གི་ཐ་སྙད་རེད་བ། ཧྥན་ཙི་དེ་ཚོ་ཨ་ནི་ད་ཆིན་ཐོར་མེ་བསད་དེ་འདྲ་གི་གནས་སྟངས་བྱུང་བ་རེད། ད་དེ་དང་དེ་ཡིན་ན་གལ་ཏེ། བོད་མན་ཇུ་བཙན་རྒྱལ་གྱི་མངའ་ཁོངས་ངོ་མ་ཡིན་ན། ཨ་ནི་མན་ཇུ་གཞུང་གིས་བོད་ལ་དམག་བཏང་བ་ཡིན་ན། དམག་རོགས་དེ་ཨ་ནི་གཞུང་འབྲེལ་གྱི་དམག་བཏང་ཡིན་ན། དེ་ནས་བོད་གཞུང་གི་ངོས་ནས་བོད་གཞུང་གི་ཕྱོགས་ནས་ད་ཁོ་ཅིག་དམག་ལ་དམག་ཕོགས་སྤྲད་ཡ་ལ་སོགས་པ་དང་འབྲུ་རིགས་སྤྲད་ཡ་ལ་སོགས་དེ་ཚོ་ཧ་ཅང་གི་ད་གནས་ལུགས་དང་མཐུན་པའི་ཨ་ནི་བྱ་སྤྱོད་ཅིག་ཆགས་ཀྱི་ཡོད་རེད། དེ་མ་ཚད་ཨ་ནི་བོད་གཞུང་བོད་ས་གནས་ཟེར་ས་གནས་ཟེར་འདི་ལ་བལྟ་རྒྱུ་ཡོད་ད་བོད་ས་གནས་གི་དཔོན་རིགས་དེ་ཚོ་གི་ཨ་ནི་ད་བཀའ་དེ་རྩིས་ལེན་བྱེད་ཡ་དང་ཨ་ནི་འཛུགས་ག་སྟོན་ཤ་བྱེད་གི་རེད། ད་ཡིན་ན་ཡང་ང་ཚོ་ལུང་འདྲེན་བཞི་བ་ནང་ནས་གསལ་བོ་བྱས་བསྟན་ཡ་ལ། ད་འདི་གུག་རྟགས་ནང་ལ་ཁོང་ང་ཚོ་ལྷག་པར་དུ་ད་མན་ཇུ་བཙན་རྒྱལ་གྱི་དུས་རྒྱུན་དུ་ཨ་ཁུ་བོ་གི་ནན་ཏན་སྐྱོང་ནས་སོ་སོ་དཔེ་ཆེན་པོ་ཡིན་པ། སོ་སོ་ཅིག་བླ་མེད་ཡིན་པ་དེ་འདྲ་གི་བཀའ་ཡིག་གི་སྙིགས་རྩེ་ཡོད་པ་དེ་ལ་བསམ་བློ་གཏང་དགོས་པ་ཅིག་ཆགས་ཀྱི་ཡོད་རེད། ད་མན་ཇུ་སྲིད་གཞུང་གི་མན་ཇུ་སྲིད་གཞུང་ལ་བོད་སྲིད་གཞུང་ནས་ཨ་ནི་དམག་ཕོགས་བསྡུ་ཡ་གི་ཨ་ནི་ད་དམག་གི་ཕོགས་བསྡུ་ཡ་ད་དམག་གི་དམག་ལ་ད་འབྲུ་རིགས་བསྡུ་ཡ་དེ་འདྲ་གི་དབང་ཆ་མེད་པ་དེ་ཨ་ནི་གསལ་བོ་ཅིག་བསྟན་ཡོད་རེད། ད་ཆན་ལུང་གོང་མ་གི་བཀའ་ལུང་འདྲེན་བཞི་བ་གི་ནང་ལོགས་གི་ད་ལུང་འདྲེན་གྱི་ཚིག་ཚང་མ་གད་མོ་ཤོར་ཡ་དེ་འདྲ་གི་ཆགས་བསྡད་ཡོད་རེད། དེ་མ་ཚད་ཨ་ནི་ཆིང་གོང་མ་གི་ག་རེ་ངོས་འཛིན་ཐོབ་ཡོད་རེད་ན་བོད་གཞུང་གི་ཕྱོགས་ནས་ཨ་ནི་བཙོང་མ་བཙོང་ཡ་གི་མན་ཇུ་དང་ཉེ་འབྲེལ་མ་བྱེད་ཡ་མི་བྱེད་ཡ་དེ་དེ་འདྲ་ཡོང་སྲིད་པ་ཨ་ནི་ཁོ་རང་དེ་སྔོན་ནས་ཨ་ནི་ངེས་ཤེས་ཐོབ་ཡོད་རེད། དེ་ཡིན་པའི་ཆ་ནས་ཁོ་རང་གི་ད་མན་ཇུ་དཔོན་པོ་དེ་ཚོ་ལ་ཨ་ནི་བོད་གཞུང་གི་ད་རྣམ་འགྱུར་ལ་འགྱུར་བ་འགྲོ་ཡ་བོད་གཞུང་གི་བྱ་སྤྱོད་ལ་འགྱུར་བ་འགྲོ་ཡ་གི་ཨ་ནི་ཁོ་རང་ཚོ་གི་ག་རེ་ཐབས་ཤེས་ཡག་པོ་དེ་ཨ་ནི་བསྟན་ཡོད་རེད། ཨ་ནི་གལ་ཏེ་དེ་འདྲ་མ་བྱས་ཡ་ན་ཨ་ནི་ད་ཅིག་ཉེས་པ་ཆེན་པོ་གཏང་གི་ཡིན་ཟེར་ཡ་དེ་འདྲ་གི་ད་མན་ཇུ་གཞུང་གི་ངོས་ནས་ནི་ད་ནན་ཅིང་དུ་བྱེད་བཞིན་པའི་ཨ་ནི་ཁོ་རང་གི་དབང་སྒྱུར་བྱེད་བཞིན་པའི་ཨ་ནི་མངའ་ཁོངས་དེ་ཚོ་བཀའ་བཏང་དུས་སྐབས་སུ་ད་བཀའ་དེ་མ་བརྩི་ཡ་ན་ཨ་ནི་ཉེས་ཆད་ནན་པོ་གཏང་གི་ཡིན་ཟེར་ཡ་དེ་འདྲ་ཚིག་དེ་འདྲ་ཚིག་དེ་འདྲ་བཀོད་ཡོད་མ་རེད། ཨ་ནི་སྤུ་གུ་ལ་མགོ་སྐོར་བཏང་ཡག་གི་ཨ་ནི་བསམ་བློ་སྤུ་གུ་ལ་མགོ་སྐོར་བཏང་ཡག་དེ་འདྲ་གི་བསམ་བློ་བཏང་ཡོད་རེད། དེ་ག་རེ་རེད་ན། མ་འོངས་པ་ན་ཇག་རྐུན་གི་ཨ་ནི་འཕྲོག་ཡིན་ན། ད་ཁྱོད་རང་ཚོ་ད་ལྟ་གི་འཕྲོག་ཡི་རྗེས་སུ་ཨ་ནི་ད་དེ་ལ་ཨ་ནི་ང་ཚོ་སྤྲད་ཡ་ནང་བཞིན་དེ་འདྲ་ཅིག་རིན་གོང་ཆོ་སྤྲད་ཉེན་ཡོད་རེད་པས་ཟེར་ཨ་ནི་དེ་འདྲ་མགོ་སྐོར་བཏང་གི་ཡོད་རེད་ཟེར། ད་མན་ཇུ་གི་དབང་སྒྱུར་བྱེད་ས་གི་ས་ཆ་ཅིག་ན་ཤར་རྒྱག་བཀའ་བཏང་ནས་ཨ་ནི་ཉེས་པ་བཏང་གི་ཡིན་ཟེར་བཀའ་ལག་བསྟར་མ་བྱས་ནས་དེ་བྱེད་ཐུབ་གི་མ་རེད། བོད་གཞུང་བ་ག་རེ་བྱེད་དགོས་རེད་ན། ད་ཁྱེད་རང་ཚོ་ང་ཚོ་མན་ཇུ་གི་དམག་ལ་ཨ་ནི་འབྲུ་རིགས་དེ་འདྲ་བཙོང་ནས་དེ་འདྲ་མ་བྱས་ན་མ་འོངས་པ་ན། ད་གོར་ཁ་གི་ཇག་རྐུན་འདི་ཚོ་ཡོང་ནས་འཕྲོག་སོང་ན་ཨ་ནི་ཁྱེད་རང་ཚོ་སྡུག་གྱོང་རེད་ཟེར་ཡ་ད་དེ་རེད། ཁྱེད་རང་ཚོ་རིན་གོང་རག་གི་རེད་པས་ཟེར་ཡ་འདྲ་བོ་དེ་རེད། གཉིས་པ་དེ། ད་ཆིང་གི་དངོས་བཀོད་ལོ་རྒྱུས་དང་ཨ་ནི་ཆིང་རྒྱལ་རབས་དུས་སྐབས་ཀྱི་བོད་དོན་སྙན་ཞུ་ཟེར་ཡ་ཨ་ནི་དེབ་དེ། འདི་ལྟ་བུའི་དེབ་ཀྱི་ནང་ནས་ནི་ཨ་ནི་མན་ཇུ་གོང་མ་དང་མན་ཇུ་གི་དཔོན་རིགས་དེ་ཚོ་གི་ག་རེ་བསྟན་ཡོད་རེད་ཟེར་ན། ག་རེ་བསྟན་ཡོད་རེད་ཟེར་ན། ད་གོར་ཁ་དང་བོད་ཀྱི་དམག་འཁྲུག་རིམ་བྱུང་གི་ནང་ལོགས་ནས་ཨ་ནི་མན་ཇུ་ལ་དབང་ཆ་མེད་པ་དང་ནུས་པ་མེད་པ། ག་རེ་ནུས་པ་མེད་པ་རེད་ཟེར་ན། ཨ་ནི་བོད་གཞུང་དང་ཉེ་འབྲེལ་བྱེད་ཡ་དང་བོད་གཞུང་དང་ལག་འབྲེལ་བྱེད་ཡ་དེ་འདྲ་གི་དབང་ཆ་ཡང་མེད་པ། ནུས་པ་ཡང་མེད་པ་དེ་འདྲ་དཔེ་མང་པོ་བསྟན་ཡོད་རེད། ད་ང་ཚོ་ལེའུ་འདིའི་ནང་ནས་བསྟན་པའི་ལུང་འདྲེན་བཞི་བ་ནས་ཨ་ནི་ལུང་འདྲེན་བརྒྱད་པ་བར་དུ་ཨ་ནི་ད་ཡིག་ཆ་དེ་ཚོ་ད་ཡིག་ཚང་དེ་ཚོ་ཡིག་ཚང་ཆེན་པོ་དེ་ཚོའི་ནང་ལོགས་ནས་ཨ་ནི་ལུང་འདྲེན་བྱེད་རྒྱུ་གི་ད་ཆ་ཤས་ཆུང་ཆུང་ཞིག་ཡིན་ཟེར་དེ་ཟེར། དེ་ནས་ལུང་འདྲེན་ལྔ་བ། ལུང་འདྲེན་ལྔ་བ་ཡིག་ཆ་ཡོང་ཁུངས་དེ་ཆིང་རྒྱལ་རབས་དུས་སྐབས་ཀྱི་བོད་དོན་གནས་སྐོར་ཟེར་ཡ་དེ་རེད། ཆན་ལུང་གོང་མ་ཆན་ལུང་ཁྲི་ལོ་53པ། སྤྱི་ལོ་1788། ཤོག་གྲངས་213། ཟླ་བ་8པ། ཨ་ནི་བོད་པ་ལ་བཀའ་བཏང་ནས། ད་ནི་མན་ཇུ་གི་ཡིག་ཆ་ནང་ལོགས་ན་ཨ་ནི་མཚམས་མཚམས་མ་བོད་པ་སྒང་ལ་ད་ཧྥན་ཅིག་དེ་འདྲ་ཐ་སྙད་བོད་མཚམས་མཚམས་མ་ཐང་གི་ཐུ། ཐང་གི་ཐུ་ཟེར་ཡ་དེ་བེད་སྤྱོད་བྱེད་ཡོད་རེད། འདི་ཅིག་མན་ཇུའི་སྐབས་སུ་ཡིག་ཆ་ནང་ལོགས་ན་བོད་ཟེར་ཡ་འདི་ལ། བོད་པ་ཟེར་ཡ་འདིའི་སྒང་ལ་ཨ་ནི་ཐ་སྙད་མ་འདྲ་བ་མང་པོ་ཅིག་བེད་སྤྱོད་བྱས་འདུག་འདི་ནི་ཐང་གི་ཐུ་ཟེར་ཡ་དེ་བེད་སྤྱོད་འདུག་དེ་ལ་བཀའ་བཏང་ནས་འདི་འདྲ་ལབ་ཟེར། ད་ལྟ་ཨ་ནི་པ་ལི་པུ། འདི་ན་པ་ལི་པུ་ཟེར་འདི་དེ་གོར་ཁ་གོ་དགོས་རེད། གོར་ཁ་གི་མྱིང་ལ་ཨ་ནི་མན་ཇུའི་སྐབས་ཀྱི་ཡིག་ཆ་ནང་པ་ལི་པུ་ཟེར་འདི་འདྲ་གི་ཐོན་དགོས་རེད། ད་འདི་ཡིན་རྒྱུ་གོར་ཁ་ཡང་ན་བལ་ཡུལ་ཟེར་དེ་འདྲ་ངོས་འཛིན་བྱེད་དགོས། ད་གོར་ཁ་གི་ཨ་ནི་བོད་ཀྱི་རྒྱལ་མཚན་ལ་ཨ་ནི་བཙན་འཛུལ་བྱས་རེད། ད་གོང་མ་ངས་ཟེར་དེ་རེད། ད་འདི་ནི་臣ཟེར་ཡ། རྒྱ་ཡིག་གི་臣ཟེར་ཡ་འདི། ད་ང་ཚོ་ཡིག་ཆ་ནང་ཚོ་ད་མཐོང་མ་སོང་། ད་བོད་ནང་ལོགས་ཀྱི་གློག་བརྙན་བསྒྱུར་རྒྱུ་དེ་ཚོའི་ནང་ནས་བདག་ཟེར་གོ་གི། ད་བདག་ད་ཡིན་རྒྱུ་མ་རེད་ཟེར་གི། བདག་ང་ཚོ་མྱི་ཕལ་བ་གི་ལ་བདག་ཟེར་ན་འགྲིག་གི་འདུག་བ། འདི་臣ཟེར་ཡ་དེ། ད་ལྟ་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ཟེར་ཡ། ངེད་དེ་ཡིན་ཡ། ངེད་དེ་འདྲ་རེད་ཟེར་གི་འདུག་དེའི་བསྒྱུར་ཡོད། དེ་ག་རེ་རེད་ན། 臣ཟེར་ཡ་འདི་གོང་མ་རང་གིས་རང་ལ་སྐད་ཆ་བསྒྱུར་བ་འདུག་བ། ད་ང་ཚོ་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ཟེར་ཡ། ང་དང་ངོ་ཟེར་ངེད་ཟེར་ཡ་འདི། ད་འདི་རྒྱ་ཡིག་གི་臣ཟེར་ཡ་འདི་བསྒྱུར་ཟེར་ན་ད་ཏག་ཏག་བསྡད་དགོས་ཀྱི་རེད་ཟེར་གི། དེ་མ་གཏོགས་བདག་ཟེར་ན་བདག་གི་དེབ། བདག་གི་ནང་མི། བདག་གི་ཡུལ། ད་ང་ཚོ་མི་སྤྱི་བཏང་པ་ལ་དེ་བེད་སྤྱོད་བྱེད་ཀྱི་འདུག་བ། ད་མི་ཅིག་བླ་མ་དང་། ཨ་ནི་ད་རྒྱལ་པོ་དང་དེ་ཚོ་གི་ཨ་ནི་ད་མན་ཇུའི་འགྲོ་སྟངས་ན་臣ཟེར་ཡ་འདི། ད་མན་ཇུ་རྒྱ་ཡིག་གི་འགྲོ་སྟངས་དེ་ན་གོང་མ་རང་གི་མི་ད་འདི་བེད་སྤྱོད་བྱེད་གི་མེད་ཡ་དེ་འདྲ་ཅིག་རེད། གོང་མ་རང་གི་ཆེད་དུ་བེད་སྤྱོད་བྱེད་གི། ད་ངས་ཟེར་ཡ་དེ་ཏག་ཏག་བསྡད་དགོས་ཀྱི་རེད་ཟེར། ད་ངས་དཔེ་དེ་སྙིང་རྗེ་དང་ཨ་ནི་བློ་འཚབ་དང་ཨ་ནི་སེམས་ཁྲལ་བྱེད་གི་ཡོད་ཟེར་དེ་འདྲ་རེད། དེ་འབད་ཀྱང་ནི་ད་དམིགས་བསལ་གྱི་ད་ལྟ་ད་ནང་内地ཟེར་གི་འདུག་བ། ད་内地ཟེར་ཡ་ཐ་སྙད་ནི་ངོ་མ་ནི་འདུག་བ། ད་内地ཟེར་ཡ་དེ་མན་ཇུ་ནས་ཟེར་གི། མན་ཇུ་གི་དབང་སྒྱུར་འོག་ན་ཡོད་ས་ཆ་ནས། མན་ཇུ་ནས་ཡ་དམག་དེ་འདྲ་བོད་ལ་མངགས་ནས་ཨ་ནི་ཇག་མཁན་དེ་ཚོ་ཕར་ཕྱིར་བཤོལ་བྱེད་ཡ་ཨ་ནི་དམིགས་བསལ་བྱས་ནས་ཨ་ནི་མངགས་གི་ཡོད་ཟེར། མངགས་ཡ་དེ་ཨ་ནི་ཁྱོད་རང་ཚོ་སྲུང་སྐྱོབ་བྱེད་ཡ་ཆེད་ལས་ཨ་ནི་ད་དོན་དག་ཟེར་ན་ཅི་ཡང་ཡོད་མ་རེད་ཟེར། ཨ་ནི་ཁྱོད་རང་ཚོ་སྲུང་སྐྱོབ་བྱེད་ཡ་དང་ཨ་ནི་བོད་ཀྱི་བདེ་འཇགས་དང་བོད་སྲུང་སྐྱོབ་བྱེད་ཡ་དེའི་དགོངས་པ་ལས་ཨ་ནི་ཟེར་ན་ཅི་ཡང་ཡོད་མ་རེད་ཟེར། ཡིན་ན་ཡང་ཁྱོད་རང་ཚོ་ཚང་མ་ནི་དཔེ་ལྐུགས་པ་བླུན་རྨོངས་རེད་ཟེར། དེ་ཡིན་པའི་ཆ་ནས་ད་ལྟ་འདི་ནས་ཆེད་དུ་ཨ་ནི་བཀའ་གནང་ནས་ཁྱེད་རང་ཚོ་ལ། ཁྱེད་རང་ཚོ་གི་འབྲུ་རིགས་ཉར་ནས་ཨ་ནི་མ་བཙོང་བ་དེ་འདྲ་ཡིན་ན། མ་བཙོང་བ་དང་ཁྱེད་རང་ཚོ་གི་ཉར་ཡ་འབྲུ་རིགས་དེ་ཚོ་མ་བཙོང་བ་དེ་འདྲ་ཅིག་ཡིན་ན། བཙོང་ནས་ཨ་ནི་ང་ཚོ་ད་དམག་མན་ཇུའི་དམག་ཡ་མངགས་ཡ་དེ་ཚོ་ལ་ད་ཅིག་དམག་གི་ཕོགས་ཟེར་དགོས་མ་རེད་པས། ད་དམག་ཕོགས་ལ་མ་བཙོང་ཡིན་ན། ཕོགས་ཟེར་ན་ད་ལྟ་ཁོ་རང་ཚོ་དམག་གི་ཟ་ཡ་རེད་དོ། ད་ཟས་རིགས་དེ་མ་བཙོང་ཡིན་ན། ཨ་ནི་ཁྱོད་རང་ཚོ་ལ་ཨ་ནི་གྱོང་ཆེན་པོ་རག་གི་རེད་ད་ཟེར། ཁྱོད་རང་ཚོ་དེ་ཤེས་གི་མེད། དེ་གི་ད་ཅིག་ཁེ་དང་གྱོང་དེ་ཤེས་གི་མེད་རེད་ཟེར། ཁྱོད་རང་ཚོ་གི་འབྲུ་རིགས་ཡོད་ཡ་དེ་ཚོ་ཉར་ནས་རྦད་དེ་མ་བཙོང་བ་དེ་འདྲ་ཅིག་ཡིན་ན། ཨ་ནི་ང་ཚོ་དམག་ལ་མ་བཙོང་བ་དེ་འདྲ་ཡིན་ན། ག་འདྲ་ཅིག་ནས་ཁྱོད་རང་ཚོ་ལ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་པས། ཁྱོད་རང་ཚོ་ལ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་པས། ཨ་ནི་རྗེས་མ་ད་ཁྱོད་རང་ཚོ་འབྲུ་རིགས་མ་བཙོང་དེ་འདྲ་བྱས། ཨ་ནི་ང་ཚོ་དམག་མི་ལ་འབྲུ་རིགས་མ་བཙོང་དེ་འདྲ་བྱས། ཁྱོད་རང་ཚོ་སྲུང་སྐྱོབ་བྱེད་མ་ཐུབ་ན། མ་འོངས་པ་ན་ཇག་མཁན་དེ་ཚོ་གིས་ད་རྦད་དེ་འཕྲོག་བཅོམ་བྱས་ནས་ག་རེ་བྱས་ཡིན་ན་ང་ཚོ་ཁ་ཡ་བྱེད་གི་མིན་ད་ཟེར། ཨ་ནི་ཁྱོད་རང་དེ་འདྲ་བྱས་ན་ཁྱོད་རང་ཚོ་ལ་ཁེ་ཕན་ཡོད་མ་རེད་ད། ཁྱེད་རང་ཚོ་ལ་ཨ་ནི་གྱོང་རག་ཡ་དང་ནང་ཕན་ཁ་བཟོ་ཡ་དང་། ཨ་ནི་དེའི་སྐབས་སུ་ཁྱེད་རང་ཚོ་ད་འགྱོད་པ་བྱས་ན་ཨ་ནི་ཕན་ཐོགས་མ་རེད་ད། སྡུག་གྱོང་རེད་ད་ཟེར་ཡ་དེ་རེད། ད་འདི་ལ་ཡེ་ཤུ་དོན་ཚན་གསུམ་ཅིག་བྲིས་འདུག་ཡེ་ཤུ་དོན་ཚན་གསུམ་འདུག་ད་ལྟ་རྒྱ་ཡིག་གི་དེབ་པར་ཐེངས་དང་པོ་དེའི་ནང་ལོགས་ན་ཕལ་ཆེར་ཡེ་ཤུ་གསུམ་པ་དེ་ཆད་བསྡད་ཡོད་འདྲ་བོ་ཅིག་རེད་ཤག་ རེད། ཡིག་གཤིས་གསུམ་པ་དེ་ཆད་འདུག་འདི་ལ་ཡིག་གཤིས་གཉིས་མ་གཏོགས་མི་འདུག་ད་དེ་ཡིན་ན་འདི་ལ་ཡིག་གཤིས་དོན་ཚན་གསུམ་ཅིག་འདུག་དེ་རྗེས་ནས་ཨ་ནི་ཁ་སྣོན་བྱེད་ཡ་དེ་འདྲ་རེད། ད་ཡིག་གཤིས་དང་པོ་དེ། ལུང་འདྲེན་ལྔ་པ་གི་ད་ནང་དོན་དེ་ཧ་ཅང་གི་གསལ་བོ་རེད། ཆི་ཟིག་རེད་ཟེར་ན། མན་ཇུའི་དམག་བོད་ལ་ཡོང་ཡ་དེ་ཨ་ནི་ཁྱེད་རང་ཚོ་སྲུང་སྐྱོབ་བྱེད་ཡ་ཆེད་དུ་ཡིན། ཁྱེད་རང་ཚོ་བོད་པ། བོད་ཀྱི་འབངས་མི་སེར་སྲུང་སྐྱོབ་བྱེད་ཡ་ཆེད་དུ་ཡིན། ཁྱེད་རང་ཚོ་ལ་ཨ་ནི་འབྲུ་རིགས། དམག་མི་ལ་འབྲུ་རིགས་མ་བཙོང་ཡ་དེ་འདྲ་གི། ཁྱོད་རང་ཚོ་བོད་པ་གི་ཨ་ནི་མན་ཇུ་གོང་མ། མན་ཇུ་རྒྱལ་ཁབ་ལ་ཨ་ནི་འབྲུ་རིགས་མི་བཙོང་ཡ་དེ་འདྲ། མ་བཙོང་ཡ་དེ་འདྲ་ཐོབ་ཐང་། མི་བཙོང་ཡ་དེ་འདྲ་ཐོབ་ཐང་ཁྱོད་རང་ཚོ་ཡོད་རེད། ཡིན་ན་ཡང་དེ་འདྲ་བྱེད་ཡ་ཡིན་ན། ཨ་ནི་མན་ཇུ་དམག་གིས་ཁྱོད་རང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད་ད་ཟེར། ཨ་ནི་མ་འོངས་པ་ན་ཇག་རྐུན་དེ་ཚོའི་འོག་ནས་ཁྱོད་རང་ཚོ་ཨ་ནི་གནོད་པ་བྱ་ཡིན་ན། ཨ་ནི་མན་ཇུ་གཞུང་གི་ངོས་ནས་ཡ་ཁོ་རང་བྱེད་ཀྱི་མི་འདུག་ཟེར་ཡ་དེ། ད་དེ་འདྲ་ཡིན་པའི་ཆ་ནས། མན་ཇུའི་དམག་བོད་ལ་ཡོང་ཡ་དེ། ཨ་ནི་ཅིག་ད་ལྷག་བསམ་རྣམ་དག་གི་རོགས་སྐྱོར་བྱེད་ཡ། ཁྱེད་རང་ཚོ་བོད་པ་ཁྱེད་རང་ཚོ་རོགས་སྐྱོར་བྱེད་ཡ་ཆེད་དུ་ཡིན། དེ། ཨ་ནི་ང་ཚོས་དེ་མན་ཇུ་རྒྱལ་ཁབ་ཀྱི་མངའ་ཁོངས་སྲུང་སྐྱོབ་བྱེད་ཡ་ཆེད་དུ་མིན། གལ་ཏེ་གོར་ཁ་གི་དམག་གིས་བོད་པ་ལ་ཨ་ནི་བརྙས་བཅོས་བྱས་ནས་ཨ་ནི་གསོད་གཏུབ་བྱས་འཕྲོག་བཅོམ་བྱེད་ཡ་ཡིན་ན། ཨ་ནི་བོད་པ་ཁྱོད་རང་ཚོ་ཨ་ནི་དཀའ་ངལ་དང་ཁྱོད་རང་ཚོ་གི་སྡུག་སྦྱོང་ཁྱོད་རང་ཚོ་གིས་མྱོང་གི་རེད་ད། དེ་ཡིན་པའི་ཆ་ནས་ཨ་ནི་མན་ཇུ་བཙན་རྒྱལ་གིས་ཨ་ནི་ཁ་ཡ་བྱེད་ཀྱི་མི་འདུག་ཟེར། གལ་ཏེ་བོད་མན་ཇུ་བཙན་རྒྱལ་གྱི་མངའ་ཁོངས་ཡིན་ན་ཨ་ནི་མངའ་ཁོངས་དང་ཨ་ནི་ཁྱབ། ག་རེ་ཟེར་དགོས་རེད་ད། མན་ཇུ་རྒྱལ་ཁབ་ཀྱི་ཆ་ཤས་ཡིན་ན། ཨ་ནི་བོད་པ་ཨ་ནི་མན་ཇུ་བཙན་རྒྱལ་གྱི་འབངས་མི་སེར་ཆགས་ཡོད་རེད་བ། ཆགས་ཡོད་རེད། ཨ་ནི་དེ་འདྲ་ཡིན་ན་ཨ་ནི་ཆིང་གོང་མ་གི་འདི་འདྲ་གི་སྐད་ཆ་བཤད་སྟངས་དེ་ཡོང་གི་རེད་པས། འདི་འདྲ་བཤད་སྲིད་ཀྱི་རེད་པས། ཨ་ནི་དོ་སྣང་བྱེད་དགོས་ཡ་གཅིག་ལ་ཨ་ནི་ལུང་འདྲེན་ལྔ་པ། ལུང་འདྲེན་ལྔ་པ་བརྗོད་བྱ་འདི་གོང་མ་རང་གིས་བྲིས། དེ་ནས་ཨ་ནི་དམག་དོན་བློན་ཆེན་ཁང་གིས་ཨ་ནི་ཞུ་དག་བྱས། ཨ་ནི་བརྟག་དཔྱད་བྱས། ཞིབ་འཇུག་བྱས། དེ་ནས་ཨ་ནི་བོད་མི་མང་ལ་ཡོངས་གྲགས་དུ་ཨ་ནི་ཁྱབ་བསྒྲགས་བྱེད་ཡ་གི་ཨ་ནི་བཀའ་ཡིག་ཅིག་ཆགས་ཀྱི་ཡོད་རེད། ཡིག་ཆ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་མན་ཇུ་གོང་མ་གི་ཨ་ནི་ཧ་ཅང་གི་ད་ཚད་ལྡན་དང་དབང་ཤུགས་ཡོད་པའི་ཨ་ནི་གསལ་བོ་བྱས་ནས་ཨ་ནི་བསྒྲགས་ཡ་ལ་ག་རེ་བསྒྲགས་ཡོད་རེད་ཟེར་ན། བོད་ནི་མན་ཇུ་བཙན་རྒྱལ་གྱི་མངའ་ཁོངས་དང་མངའ་ཁོངས་མིན། ད་ནི་བོད་ནི་མན་ཇུ་བཙན་རྒྱལ་གྱི་མངའ་ཁོངས་མིན། བོད་པ་ནི་ཨ་ནི་མན་ཇུ་བཙན་རྒྱལ་གྱི་འབངས་མི་སེར་མིན་ཟེར་ཡ་དེ་ད་གོང་མ་གི་ངོས་ནས་ཨ་ནི་གསལ་བོ་བྱས་ནས་ཨ་ནི་བསྒྲགས་ཡོད་རེད། ད་ཡིག་ཆ་གཉིས་པ་དེ། ཆིང་སྲིད་གཞུང་གིས་གོ་བོད་དམག་འཁྲུག་དང་འབྲེལ་བའི་ཨ་ནི་གཞུང་གི་ཡིག་ཆ་དེ་ཚོའི་ནང་ལོགས་ན། བོད་དེ་མན་ཇུ་བཙན་རྒྱལ་མངའ་ཁོངས་མ་ཡིན་ཟེར་ཡ་འདི་འདྲ་གི་འདི་ལྟ་བུའི་ཚིག་ཧ་ཅང་གི་མང་པོ་ཡོད་རེད། ཨ་ནི་ང་ཚོ་ལེའུ་འདིའི་ནང་ལོགས་ལ་ལུང་འདྲེན་བྱེད་རྒྱུ་གི་ལུང་འདྲེན་ལྔ་པ་ནས་ཨ་ནི་བརྒྱད་པ་བར་དུ་བཀོད་པ་འདི་ཚོ་ཨ་ནི་དེ་ཚོའི་ནང་ལོགས་ནས་མང་པོ་ཡོད་ཡ་དེ་ཚོ་དང་ནང་གི་ཧ་ཅང་གི་ཉུང་ཤས་ཅིག་ཨ་ནི་འདི་ལ་ལུང་འདྲེན་བྱེད་ཡ་རེད་ཟེར་ཏེ། ད་ཡིག་ཆ་གསུམ་པ་དེ། བོད་ཨ་ནི་ད་ཆིང་བཙན་རྒྱལ་ལས་ཨ་ནི་རང་བཙན་རྒྱལ་ཁབ་ཅིག་ཡིན་པ། དེ་བཞིན་གལ་ཏེ་བོད་པའི་ཨ་ནི་ཆིང་གི་དམག་གིས་ཨ་ནི་གོར་ཁ་ལ་འགོག་རྒོལ་མ་བྱས་པ་རོགས་རམ་བྱེད་པ་བྱེད་དགོས་ན། བྱེད་པ་ལ་ཨ་ནི་རེ་བ་བྱེད་ཀྱི་ཡོད་ན། ད་རེ་བ་བྱེད་ཀྱི་ཡོད་ད་སྐབས་དེ་རེད། གལ་ཏེ་ཨ་ནི་བོད་པ་གི་ཨ་ནི་ཆིང་གི་དམག་ཡོང་ནས་གོར་ཁ་ལ་འགོག་རྒོལ་བྱེད་ཡ་དང་གོར་ཁ་ལ་ཕར་རྒོལ་བྱེད་ཡ་དེ་འདྲ་གི་རོགས་རམ་བྱེད་ཡ་གི་ཨ་ནི་རེ་བ་ཡོད་པའི་དབང་དུ་བཏང་ན་ཡང་། ཨ་ནི་ཆིང་སྲིད་གཞུང་གི་བོད་པ་ལ་ད་གནོན་ཤུགས་སྤྲད་ནས། ཨ་ནི་ཆིང་གི་དམག་མི་ཡོང་བ་དེ་ཚོ་ལ་འབྲུ་རིགས་བཙོང་དགོས་པ་གི་རེ་འདུན་དེ་བྱེད་མི་འོས་པ་ཅིག་རེད། ལུང་འདྲེན་བཞི་བ་ནས་ལུང་འདྲེན་ལྔ་བ་ཡི་ནང་ལ་ག་རེ་བསྟན་ཡོད་རེད་ཟེར་ན། དེང་རབས་ཀྱི་ཨ་ནི་ལོ་རྒྱུས་དེབ་ཐེར་མང་ཆེ་བ་དང་ཨ་ནི་ལྡོག་ཕྱོགས་ཡིན་པ། ནུབ་ཕྱོགས་ཀྱི་ལོ་རྒྱུས་དེབ་ཐེར་ཡང་ཚུད་ཡོད། ད་ནུབ་ཕྱོགས་ཀྱི་ལོ་རྒྱུས་དེབ་ཐེར་ཚིག་དོན་ནང་ལ་དེ་འདྲ་བཤད་ཀྱི་འདུག་དེ། བོད་པ་ཧ་ཅང་གི་ཨ་ནི་སྤྱང་གྲུང་ལྡན་པའི་སྒོ་ནས་ཨ་ནི་ཆིང་གི་དམག་བོད་ལ་ཡོང་བ་ཨ་ནི་དགའ་བསུ་བྱས་པ་མ་རེད། དེ་ཡང་ཨ་ནི་ཆིང་བཙན་རྒྱལ་གྱིས་བོད་དུ་དམག་དྲངས་པར་གོ་སྐབས་དང་ཁ་ཡེ་ས་ཞིག་བྱུང་ན་ཅི་མ་རུང་ཟེར་ནས་ཨ་ནི་རེ་སྒུག་བྱེད་ཀྱི་ཡོད་རེད། ད་དེ་ལུང་འདྲེན་གསུམ་པ་འདི་ཨ་ནི་རྒྱ་ཡིག་གི་དེབ་ནང་ལ་ཡོད་མ་རེད། གཞུག་ནས་ཁོ་ཁ་སྣོན་བྱེད་རྒྱུ་དེ་འདྲ་རེད། དེའི་ཆེད་ད་དེ་ནས་ལུང་འདྲེན་དྲུག་པ་ཡོང་ཁུངས་དེ་ད་ཆིང་རྒྱལ་རབས་དུས་སྐབས་ཀྱི་ཨ་ནི་བོད་དོན་གནས་སྐོར་ཟེར་ཡ་གི་ཡིག་ཚང་དེ་རེད། ཨ་ནི་ཆན་ལུང་གོང་མ་ཁྲི་ལོ་53། སྤྱི་ལོ་1788། ཤོག་ངོས་218། ཟླ་བ་དགུ་བ། དམག་དོན་བློན་ཆེན་སོགས་ལ་བཀའ་ཟེར། ཨ་ནི་ད་གོང་མ་ལྔ་ཡིས་ཨ་ནི་ཏཱ་ལའི་བླ་མ་དང་ཨ་ནི་བོད་པ་མི་མང་གི་ཆེད་དུ་ཨ་ནི་ད་མན་ཇུ་ནས་དམག་དྲངས་ཡ། དེ་ལ་ཨ་ནི་བོད་པ་གི་ཐང་གི་ཏི་ལ་སོགས་པས་ཨ་ནི་དངོས་གནས་བྱས་ན་ཨ་ནི་ད་བཀའ་དྲིན་ཆེ་གསོལ་བྱེད་དགོས་ཡ་དེ་འདྲ་ཅིག་རེད། དེ་འདྲའི་འདི་སྒང་ལ་ཁོ་རང་ཚོ་གི་ད་གང་མགྱོགས་མགྱོགས་ཀྱི་ཨ་ནི་དམག་ལ་ད་འབྲུ་རིགས། དམག་བསྡུ་ཡ་དང་ཨ་ནི་དམག་ལ་འབྲུ་རིགས་བསྡུ་ཡ་དེ་ཚོ་བྱེད་དགོས་པ་རེད། འབད་པ་ཆེན་པོའི་སྒང་ནས་བྱེད་དགོས་པ་རེད། ཡིན་ན་ཡང་ད་བཀའ་བློན་ལ་སོགས་པ་གིས་དེ་ཚོ་སྒྲུབ་ཐུབ་ཀྱི་མི་འདུག་ཟེར། དེ་འདྲ་སྐད་ཆ་བཤད་ཀྱི་འདུག་ཟེར། དེ་ནས་ད་ལྟ་ཆིང་ལིང་མན་ཇུ་གི་དཔོན་རིགས་ཡ་མན་ཐེ་ལ་སོགས་པ་ཁོ་རང་ཚོ་ཨ་ནི་ཁོ་རང་ཚོ་གསལ་བོ་ཤེས་ཀྱི་ཡོད་མ་རེད། ཁོ་རང་ཚོ་གིས་དེའི་རྒྱུ་མཚན་དེ་རྟོགས་ཐུབ་ཀྱི་ཡོད་མ་རེད། འདི་རེད། དེ་ནས་ལུང་འདྲེན་བདུན་པ། ཡིག་ཆ་ཡོང་ཁུངས་དེ་ཨ་ནི་ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་ཟེར་ཡ་དེ་གི་ཤོག་གྲངས་3114ནས་3115། དེ་གོང་མ་ཆན་ལུང་ཁྲི་ལོ་53ཟླ་བ་དགུ་བ། སྤྱི་ལོ་1788ཟླ་བ་10པའི་ཚེས་14ནས། ཨ་ནི་དམག་དོན་བློན་ཆེན་སོགས་ལ་བཀའ་ཟེར། ཨ་ནི་ཡར་སྙན་ཞུ་ཕུལ་བ་དེ་ན། བཀའ་བློན་ལ་སོགས་པ་གིས་ཨ་ནི་ད་འབྲུ་རིགས་བསྡུ་ཡ་དེ། ཨ་ནི་ད་འདི་ནི་ཏན་4000། ད་ཏན་ཟེར་ཡ་འདི་ད་གོང་ནས་འགྲེལ་བཤད་རྒྱག་ཚར་ཡིན་བསམ་སོང་། ད་འདི་རྒྱ་གི་སྐབས་དེ་རྒྱ་དང་མན་ཇུ་གི་བེད་སྤྱོད་བྱེད་ཡ་གི་ཨ་ནི་འབྲུ་རིགས་གི་ཚད་གཞི་ཅིག་རེད་འདུག་བ། ད་ང་ཚོ་གི་དེ་ཁལ་ཟེར་དེ་ཁལ་ཟེར་དེ་བེད་སྤྱོད་བྱེད་འདུག་ཁོ་རང་ཚོ་གི་ཏན་ཟེར་དེ་བེད་སྤྱོད། ད་4000སོགས་དེ་འདུག་ཟེར། ད་དེ་ལས་ལྷག་པ་དཔེ་དེ་སྒྲུབ་ཐུབ་ཡ་དཔེ་ཁག་པོ་རེད་ཟེར་དེ་འདྲ་བཤད་ཀྱི་འདུག་ཟེར། དེ་འདྲ་བཤད་ཀྱི་འདུག་ཟེར། འདི་དཔེ་དེ་གནས་ལུགས་དང་མཐུན་པ་ཞིག་མ་རེད་ཟེར། འདི་གནས་ལུགས་དང་ལྡན་པའི་སྐད་ཆ་མ་རེད་ཟེར། འདི་ནི་ཨ་ནི་བཀའ་བློན་ལ་སོགས་པ་གི་ཁ་གཡར་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁ་གཡར་ས་ཅིག་དང་ཨ་ནི་ལས་དོན་དེ་སྒྲུབ་ན་མ་འདོད་ཡ་དེ་འདྲ་གི་ཆེད་དུ་ཨ་ནི་དེ་འདྲ་བཤད་ཡ་རེད། ཡིན་ན་ཡང་ད་ཆིན་ལིན་ལ་སོགས་པ་པོ་ཏོ་ཨན་པན་ལ་སོགས་པ་གིས་དེ་བདེན་པ་རེད་བསམ་གྱི་ཡོད་རེད། ཨ་ནི་དེ་རྩད་གཅོད་མ་བྱེད་ཡ་དང་དེ་ཚོ་ཨ་ནི་དེ་འདྲ་ད་ཡིད་ཆེས་བྱེད་ཡ་དེ་ཚོ་དཔེ་དེ་དངོས་གནས་དྲང་གནས་ཀྱི་ལྐུགས་པ་དང་ཨ་ནི་ད་གླེན་རྟགས་དང་ཨ་ནི་ཧ་ཅང་གི་ད་ག་རེ་ཟེར་དགོས་རེད། ལྐུགས་པ་ལས་སྟངས་རེད། དེ་ནས་ད་ལྟ་ཆིན་ལིན་དང་ཨ་ནི་ཡ་མན་ཐེ་ལ་སོགས་པ་གི་ད་ལྟ་བཀའ་བློན་སོགས་ལ་བཀའ་ནན་པོ་འདི་གནང་རོགས་གནང་ཟེར། འདི་སྒྲོག་རོགས་གནང་ཟེར། དེ་ད་ལྟ་ཨ་ནི་མན་ཇུས་ད་ནང་ཁུལ་ནས་ཨ་ནི་དམག་མངགས་གི་ཡོད་རེད་ཟེར། དམག་དྲངས་གི་ཡོད་རེད་ཟེར། དེ་ཨ་ནི་ཆེད་དུ་ཨ་ནི་བོད་པ་མི་མང་ལ་སྲུང་སྐྱོབ་བྱེད་ཡ་ཆེད་དུ་རེད། གལ་ཏེ་ཁྱོད་རང་ཚོ་ལ་སེམས་ཏོག་ཙམ་མྱི་གི་སེམས་ཏོག་ཙམ་ཅིག་ཡོད་ན། ད་ཅིག་སེམས་པ་ཡོད་ན། ཁྱོད་རང་ཚོ་སེམས་ཅིག་ཡོད་ན། ཨ་ནི་དེ་ལ་དཔེ་དེ་ད་གང་ཐུབ་ཐུབ་གི་ཨ་ནི་འབྲུ་རིགས་སྤྲད་ཡ་དང་ཨ་ནི་རྒྱབ་སྐྱོར་བྱེད་ཡ་དེ་བྱེད་དགོས་རེད། ད་ཡིན་ན་ར་ད་ལྟ་འབྲུ་རིགས་ཨ་ནི་ཏན་4000་ལྷག་ད་འདུས་ཐུབ་མི་འདུག་ཟེར། ཨ་ནི་དེ་ནས་ད་དམག་མི་ཚོ་གྲོད་ཁོག་སྟོང་པ་ཆགས་ནས། སྟོང་པ་བྱས་ནས་ཨ་ནི་ག་འདྲ་བྱས་ཨ་ནི་ཇག་རྐུན་དེ་ཚོ་རྩད་གཅོད་བྱེད་དགོས་པ་རེད་ཟེར། དེ་ནས་ད་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་གཉིས་ཨ་ནི་ད་ལྟ་ཐའེ་ཉིང་ཟེར་ཡ་དེ་ལ་ཨ་ནི་ད་བཙན་ཁྲིད་བྱས་དོན་དག་རེད། བཙན་ཁྲིད་བྱས་ཡིན་ན། སྐབས་དེར་ད་ཚོ་ཁྱོད་རང་ཚོ་འགྱོད་པ་སྐྱེས་ན་སྡུག་གྱོང་རེད་དོ་ཟེར་དེ་རེད། ད་འདི་ལ་ཡིད་ཆེས་དོན་ཚན་བཞི་འདྲ་བོ་ཅིག་འདུག་དོན་ཚན་བཞི་འདུག་དང་པོ་དེ་ལུང་འདྲེན་བདུན་པ། འདིའི་ནང་ལོགས་ནས་ཨ་ནི་ཆིང་གོང་མ་གི་ཐད་ཀའི་ད་ལྟ་ད་ཆིན་ལིང་ལ་སོགས་པ་ལ་ཨ་ནི་བཀའ་བཀྱོན་གནང་ནས་ཨ་ནི་ཁྱོད་རང་ཚོ་ད་ནུས་པ་མེད་མཁན་དང་ཁྱོད་རང་ཚོ་རྦད་དེ་ད་མི་ཆུང་ཆུང་དེ་འདྲ་མི་ཅབ་ཆུང་དེ་འདྲ་རེད། འདིས་ག་རེ་བསྟན་གྱི་རེད་ཟེར་ན་གོང་མ་ཧ་ཅང་གི་ཁོང་ཁྲོ་ཟ་ཡོད་ཡ་དེ་བསྟན་ཡོད་རེད། ད་ཡིན་ན་ཡང་མན་ཇུ་དང་ཉེ་འབྲེལ་མི་བྱེད་མཁན་གྱི་ཨ་ནི་བཀའ་བློན་ལ་སོགས་པ་ལ་ཨ་ནི་གོང་མ་གི་ཐད་ཀའི་ཨ་ནི་བཀའ་བཀྱོན་གནང་ཐུབ་ཀྱི་ཡོད་མ་རེད། དཔེར་ན་བཀའ་བཀྱོན་གནང་ཡ་དང་ཨ་ནི་དཔེ་དེ་ཐད་ཀའི་ཨ་ནི་ཁྱེད་རང་ཚོ་ད་ག་རེ་ཟེར་གནས་དབྱུང་བཏང་ཡ་ལ་དང་སོགས་པ་དང་ཨ་ནི་དེ་ནི་ཉེས་ཁྲིམས་གཅོད་ཡ་དེ་འདྲ་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་འདྲ་བྱེད་མ་ཐུབ་ཚེ་ད་ཁོ་རང་ཚོ་རེ་བ་ག་རེ་མན་ཇུ་གོང་མ་རེ་བ་ག་རེ་རྒྱག་གི་ཡོད་རེད་ཟེར་ན། ཨ་ནི་ཁྱེད་རང་ཚོ་གི་ད་ཅིག་དོན་དག་ཚང་མ་ཧ་གོ་ཡ་དང་། གནས་ལུགས་ཤེས་ཡ་དང་། ཨ་ནི་ཅིག་གོ་རྟོགས་སད་ཡ་དང་དེ་འདྲ་གི་ཐ་སྙད་བེད་སྤྱོད་བྱས་ཡོད་རེད། ད་འདི་གི་གསལ་བོ་བྱས་ནས་ག་རེ་བསྟན་ཡོད་བདེན་དཔང་བྱས་ཡ་རེད་ཟེར་ན། ཆིང་གོང་མ་ལ་ཨ་ནི་ད་བོད་གཞུང་དང་བོད་ལ་ཨ་ནི་དབང་ཆ་མེད་ཡ་དེ་བསྟན་ཡོད་རེད། དེ་ཡིན་པའི་ཆ་ནས་ད་ཁོ་རང་གི་གོང་མ་བྱེད་ཐུབ་ཡ་དེ་ག་རེ་ཟེར་ན། ད་དོན་དམ་པའི་ཁོ་རང་གི་མངའ་ཁོངས་ཡིན་པ་དང་ཁོ་རང་གི་ཞབས་འོག་ལ་ཡོད་ཡ་གི་མན་ཇུ་སྲིད་གཞུང་གི་དཔོན་རིགས་དེ་ཚོ་ལ་ཨ་ནི་ད་ལུང་བསྟན་ནས་བཀའ་བཀྱོན་གནང་ནས་ཨ་ནི་ཁོ་རང་གི་ད་ཁོང་ཁྲོ་དེ་སངས་གི་འཇུག་དགོས་པ་རེད་ཟེར། ད་གཉིས་པ་དེ་ལུང་འདྲེན་བདུན་པ་གི་མཐའ་མཇུག་གི་ཚིག་དེ་གི་ཡང་བསྐྱར་ག་རེ་བྱས་པ་རེད་ན། ཁྱེད་རང་ཚོ་གི་མན་ཇུ་རྒྱལ་ཁབ། ཁྱེད་རང་ཚོ་མན་ཇུ་བཙན་རྒྱལ་གྱི་མངའ་ཁོངས་མ་ཡིན་པའི་བོད་པ་དང་ཨ་ནི་བོད་ཀྱི་ས་ཁུལ་དེ་ཚོ་ལ་ཨ་ནི་གོར་ཁ་གི་བཙན་འཛུལ་གྱི་ནང་ཉེས་ཆད་བྱས་ཡིན་ན། ང་ཚོ་ཆིང་བཙན་རྒྱལ་ལ་འབྲེལ་བ་མེད་དོ་ཟེར་ཏེ། ང་ཚོ་འབྲེལ་བ་ཆགས་ཀྱི་ནི་དོན་དག་ཅིག་མིན་དོ་ཟེར། ཨ་ནི་འདི་འདྲ་ཞིག་གི་རེད། མིན་ནོ་ཟེར་དེ་ཞིག་གི་རེད་ཟེར། ད་ང་ཚོ་འབྲེལ་བ་མེད་ཟེར། དེ་ཁྱེད་རང་ཚོ་དོན་དག་རེད། ང་ཚོ་འབྲེལ་བ་མེད་ཟེར་དེ་རེད། ད་ཡིག་ཆ་གསུམ་པ་ནང་ལུང་འདྲེན་བཞི་བ་ནས་ལུང་འདྲེན་བདུན་པ་བར་དུ། ང་ཚོས་བལྟས་བསྡད་དུས་སྒང་ལ་ད་གོང་མ་བཀའ་ཡིག་རབ་དང་རིམ་པ་མར་བལྟས་ཡོང་དུས་སྒང་ལ་གོང་མ་ཁོང་ཁྲོ་ཟེར་ཡ་དེ། གོང་མའི་ཁོང་ཁྲོ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་ཡ་དེ་ད་གསལ་བོ་མཐོང་གི་འདུག་ཟེར། ད་ལུང་འདྲེན་བདུན་པ་གི་མཐའ་མཇུག་གི་འདི་ཨ་ནི་ད་ཁོ་རང་གི་ད་ག་རེ་ཟེར། འཇིགས་སྣང་གི་གདོང་པ་ངོ་མ་དེ་ཨ་ནི་ཕྱི་ལོགས་ཐོན་པ་རེད། ཨ་ནི་ཁོ་བོད་པ་ལ་འཇིགས་སྣང་འཇིགས་སྐུལ་ག་རེ་བྱེད། འཇིགས་སྐུལ་བསྐུལ་བ་རེད། འཇིགས་སྐུལ་ག་རེ་བྱེད་དགོས་པ་རེད་ན། ཁྱེད་རང་ཚོ་གི་མན་ཇུའི་དམག་མི་ལ་འབྲུ་རིགས་མ་བཙོང་བ་ཡིན་ན། ང་ཚོས་གིས་ཨ་ནི་ཁྱེད་རང་ཚོ་གི་དད་མོས་དང་ཁྱེད་རང་ཚོ་གི་འགོ་ཁྲིད། ད་འདི་ན་གཞིས་བཅོས་ཟེར་ཚིག་ནས་བེད་སྤྱོད། གཞིས་ཟེར་ན་གནས་སྤོར། གནས་སྤོར་བྱེད་ཟེར། ད་འདི་ད་ཤུགས་ན་ག་རེ་བསྟན་དགོས་རེད་ཟེར་ན། ཤུགས་བསྟན་དེ་ག་རེ་རེད་ཟེར་ན། ཨ་ནི་བཙན་ཁྲིད་བྱེད་ཀྱི་ཡིན་ཟེར། བོད་ནས་བཙན་ཁྲིད་བྱེད་ཀྱི་ཡིན་ཟེར། ཁྱེད་རང་ཚོ་འགོ་ཁྲིད་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་གཉིས་ཨ་ནི་བཙན་ཁྲིད་བྱེད་ཀྱི་ཡིན་ཟེར། ད་བཙན་ཁྲིད་བྱས་ནས་ད་ལྟ་ཐའེ་ཉིན་ཟེར་ཡ་དེ་ལ་ཨ་ནི་བཙན་ཁྲིད་བྱེད་ཀྱི་ཡིན་ཟེར་དེ་བཤད་དགོས་རེད། འདི་ལྟ་བུའི་ཨ་ནི་ཁོ་རང་ད་ག་རེ་ཟེར་དགོས་རེད། ཧམ་སེམས་དང་མ་རབས་ཀྱི་བྱ་སྤྱོད་འདི་ལ་ཨ་ནི་རྒྱ་ནག་གཞུང་ནས་ འདི་ཅིག་མ་འགྲིག་ཡ་དང་དེ་ཡང་དག་མ་ཡིན་པ་དེ་འདྲ་གི་ཚོར་བ་ཅི་ཡང་རྙེད་གོ་མ་རེད། དེ་ལས་ལྡོག་སྟེ་ག་རེ་བྱེད་དགོས་རེད། རྩོད་པ་ག་རེ་བྱེད་དགོས་རེད་ཟེར་ན། འདི་ཨ་ནི་བདག་དབང་ཟེར་ཡ་དེ་མཚོན་གི་ཡོད་རེད་ཟེར། ཨ་ནི་དེ་འདྲ་དེ་བྱེད་དགོས་རེད། ད་དོན་དངོས་སུ་ང་ཚོ་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཕར་དགྲ་ལ། གོར་ཁ་གི་ཨ་ནི་བཙན་འཛུལ་པ་ལ་དགྲ་བོ་དེ་ཚོ་ལ་ཁ་གཏད་གཅོག་མ་ཐུབ་ནས། ཨ་ནི་དེ་ནས་ད་ཕྱིར་འཁོར་རེ་ཨ་ནི་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ། ད་绑架ཟེར་ཡ་ཚིག་དེ་བེད་སྤྱོད་བྱས་འདུག་ད་དེ་བཙན་ཁྲིད་བྱས་ནས། བཙན་ཁྲིད་བྱེད་རྒྱུ་ཡིན་ཟེར་བའི་བྱ་སྤྱོད་འདི་ཧ་ཅང་གི་ད་སྐྱུག་བྲོ་ཡ་དང་ཨ་ནི་མ་རབས་བྱ་སྤྱོད་ཅིག་རེད། འདི་གིས་ཨ་ནི་ཅིག་དངོས་གནས་བཙན་ཁྲིད་བྱས་དེ་འདྲ་བྱས་ཡིན་ན། ཨ་ནི་ད་མན་ཇུ་བཙན་རྒྱལ་ལ་ཨ་ནི་བོད་ལ་ཨ་ནི་དབང་ཤུགས་ངེས་ཅན་ཅིག་ཡོད་ཡ་གང་འཚམ་ཅིག་ཡོད་པ་དེ་བསྟན་གི་རེད། ད་ཡིན་ན་ཡང་། འདི་ལྟ་བུའི་བྱེད་སྟངས་འདི་ཨ་ནི་ཆིང་གོང་མ་གི་ཨ་ནི་དུས་རྒྱུན་དུ་ཨ་ནི་ཁོ་རང་གི་འུར་བཤད་བྱེད་ཡ་དང་འུར་རྒྱང་གི་ཡོད་ཡ། གི་ཨ་ནི་ད་ཅིག་ཨ་མདོ་སྐད་བཤད་ན་ལབ་རྒྱག་གི་ཡོད་ཡ། དེ་གི་འགྲོ་སྟངས་ཅིག་རེད། དོན་དམ་པའི་ཨ་ནི་དེ་འདྲ་གི་ནི་ཅིག་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་བཙན་ཁྲིད་བྱེད་ཡ་དེ་འདྲ་ནུས་པ་ཡོད་མ་རེད་ཟེར། དེ་འདྲ་བྱེད་ཐུབ་པའི་ནུས་པ་ཁོ་རང་ཡོད་མ་རེད། གཞན་ཡང་ད་ཆིང་གོང་མ་ཆིང་བཙན་རྒྱལ་གྱིས་ཨ་ནི་ད་ལྟ་ད་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་བཙན་ཁྲིད་བྱེད་ཀྱི་ཡིན་ཟེར་འདི་གི་ད་གཡོ་སྒྱུ་གི་འདི་གི་ད་ནང་དོན་འདི་ག་རེ་མཚོན་དགོས་རེད་ན། འདི་ད་ལེའུ་རྗེས་མ་གི་ཨ་ནི་བོད་སྐོར་དམག་འཁྲུག་གཉིས་པ་སྐབས་སུ་ཨ་ནི་དེ་ལས་གཏིང་ཟབ་པའི་ཨ་ནི་ཕྱི་ལོགས་ཐོན་ཡོང་གི་རེད། གཏིང་ཟབ་པའི་ཨ་ནི་ནང་དོན་དེ་དང་ངོ་བོ་དེ་ཨ་ནི་གདོང་པ་གསལ་བོ་ཅིག་ཐོན་ཡོང་གི་རེད། ད་ཡེ་ཤེས་བཞི་པ་དེ། ཨ་ནི་ད་ལྟ་མྱིང་བརྗེ་ཡ་དེ་ལ་ཨ་ནི་བོད་ཀྱི་ཕྱོགས་ནས་ཨ་ནི་གོར་ཁ་ལ་ཁ་གཏད་བཅག་གོར་ཁ་གི་བཙན་འཛུལ་པ་ལ་ཁ་གཏད་བཅག་དགོས་པ་མ་ཚད། ད་ལྟ་ངེས་པར་དུ་ཨ་ནི་ད་ལྟ་གོར་ཁ་གི་དམག་ལ་ཨ་ནི་དམག་འཐབ་ཀྱིས་མི་ཕོད་པ་གི་ཨ་ནི་ཁ་གཏད་བཅག་མི་ཕོད་པའི་ཨ་ནི་མན་ཇུ་གི་དམག་དཔུང་གིས་ཨ་ནི་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་བཙན་ཁྲིད་བྱེད་ཡ་ལ་ཡང་ཨ་ནི་སྔོན་འགོག་བྱེད་དགོས་ཡོད་རེད། ད་ཡེ་ཤེས་ད་ལུང་འདྲེན་བརྒྱད་པ་དེ། ལུང་འདྲེན་བརྒྱད་པ་དེའི་ཡོང་ཁུངས་དེ་ཆིང་གི་དངུལ་ཁུག་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་ཀྱི་ཆ་ཟེར་དེའི་གི་ཤོག་གྲངས་3127། ཆན་ལུང་གོང་མ་ཁྲི་ལོ་53ཟླ་བ་10པ། སྤྱི་ལོ་1788ཟླ་བ་10པའི་ཚེས་31། ཡང་བཀའ་གནང་བ། ད་འདི་བཀའ་ཡིག་འདི་ཨུ་ཧུའེ་ཟེར་ཡ་ཁོ་རང་ཚོ་ལ་བསྐུར་རོགས་གནང་ཟེར། བསྐུར་རོགས་ཟེར་དེ་བྲིས་ཡོད། དེ་ནས་ད་བོད་ལ་འབྱོར་རྗེས། བོད་ལ་འབྱོར་པའི་རྗེས་སུ་ད་གཟོད་ཨ་ནི་ད་ལྟ་གྲོང་པ་ཧོ་ཐོག་ཐུ་ལ་སོགས་པ་བཀའ་འདི་གསལ་བོ་གནང་རོགས། གསལ་བོ་སྒྲོགས་ཟེར། བཀའ་དེ་ག་རེ་རེད་ན། ད་ལྟ་ད་དམག་མི་ཡོང་ཡ་དོན་དག་འདི་ནི། ད་ཁྱོད་ཚོ་སྲུང་སྐྱོབ་བྱེད་ཡག་ཆེད་དུ་རེད། ཆེད་དུ་ཡིན་པས་ཨ་ནི་ད་དམག་རྒྱགས་དེ་གྲ་སྒྲིག་དམག་ཕོགས་དམག་ལ་འབྲུ་རིགས་དེ་ཚོ་གྲ་སྒྲིག་བྱེད་དགོས་པ་རེད། ཨ་ནི་ང་ཚོ་གཞུང་གི་ངོས་ནས་ཨ་ནི་རིན་གོང་སྤྲད་ཀྱི་ཡིན་ཟེར། འདི་བཙན་དབང་གིས་བསྒྲུབས་པ་མིན་ཟེར། ཁྱོད་ཚོ་གནས་ཚུལ་ངོ་མ་མི་ཤེས་མཁན་དེ་ཚོ་གིས་ཨ་ནི་སེམས་ཁྲལ་ཅུང་ཙམ་ཡང་བྱེད་དགོས་དོན་མེད་ཟེར་ཏེ། ད་དེ་ལ་ཡེ་ཤུ་དོན་ཚན་གཉིས་འདྲ་བོ་ཅིག་ཕྱིན་འདུག་ད་ལུང་འདྲེན་བཞི་བ་ནས་ལུང་འདྲེན་བརྒྱད་པ་གི་ཡང་བསྐྱར་ཡང་ནས་བསྐྱར་དུ་ཨ་ནི་བདེན་དཔང་བྱེད་ཡ་དེ་ཚིག་བདེན་དཔང་བྱེད་ཡོད་ན་དོན་དག་གཉིས་བདེན་དཔང་བྱེད་ཡོད་རེད། གཅིག་དེ། ཆན་ལུང་གི་ངོས་འཛིན་དང་ཤེས་རྟོགས་ ཡང་ན་ཁོ་རང་གིས་ག་རེ་བསྟན། གསལ་བོ་བསྟན་ཡོད། གསལ་བོ་བརྗོད་ཡོད་རེད། གསལ་བོ་བསྟན་ཡོད་རེད་ཟེར་ན། བོད་ནི་ཆིན་བཙན་རྒྱལ་གྱི་མངའ་ཁོངས་མ་ཡིན་པ། ཆིན་བཙན་རྒྱལ་ལ་ཨ་ནི་བོད་དབང་སྒྱུར་གྱི་དབང་ཆ་མེད་པ། གཉིས་པ་དེ། བོད་གཞུང་མང་གཉིས་ཀ་ཡིས་ཨ་ནི་མན་ཇུའི་དམག་བོད་ལ་ཡོང་ཡ་ཨ་ནི་རྒྱབ་སྐྱོར་མེད་པ། ཐ་ན་མན་ཇུའི་གི་འབྲུ་རིགས། མན་ཇུའི་དམག་ལ་འབྲུ་རིགས་བཙོང་ཡ་དེ་ཁེ་བཟང་སྤྲད་ཡིན་ན་ཡང་བོད་པ་གིས་བཙོང་འདོད་མེད་པ། ན་བོད་པ་ལ་ག་རེ་བྱས་ནས་འདི་འདྲ་གི་རྣམ་འགྱུར་ཅིག་བྱུང་བ་རེད་ཟེར་ནས། དེའི་སྐོར་འདི་ལེའུ་འདིའི་གི་དོན་ཚན་དགུ་པ་གི་ནང་གསེས་གཉིས་པ་ནང་ནས་ཨ་ནི་ད་འདིའི་རྣམ་འགྱུར་འདི་ལ་ཨ་ནི་དབྱེ་ཞིབ་བྱེད་ཀྱི་ཡིན་ཟེར། དེ་མ་ཚད་ཨ་ནི་ད་ལྟ་འདི་གོང་གི་ད་ལུང་འདྲེན་དེའི་ནང་བཤད་ཡ་དེ། ཅིག་ག་རེ་ཟེར། བོད་པ་ལ་ཁེ་བཟང་ཡོད་རེད། བོད་པ་གི་ཁེ་བཟང་རག་གི་རེད་ཟེར་ཡ་དེ་མན་ཇུ་གོང་མ་གི་ཁོ་རང་གི་བཤད་པ་ཙམ་རེད་ཟེར། ཁོ་རང་བཀའ་ཡིག་ནང་ནས་དེ་འདྲ་བཤད་པ་ཙམ་རེད་ཟེར། སྤྱིར་བཏང་རྒྱ་ནག་རང་གི་ལོ་རྒྱུས་ལྟར་ཡིན་ན་ཡང་ཟེར། མན་ཇུ་གི་དམག་གིས་ཨ་ནི་མི་མང་གི་ལག་ནས་དངོས་རྫས་སོགས་ཁྱེར་ཡིན་ན་ཨ་ནི་དེ་ལ་རིན་གོང་སྤྲད་ཀྱི་ཡོད་རེད་པས། དེ་ཤ་དེ་རིན་གོང་དེ་ལ་སྤྲད་ཀྱི་ཡོད་རེད་པས་ཟེར་ཨ་ནི་དོགས་འདྲི་ཅིག་རེད། འོ་ལགས་སོ། ད་ད་རེས་འདི་ནས་མཚམས་བཞག་བྱས་ན་ཨ་ནི་ཚན་པ་གཉིས་པ་དེ་རིང་པོ་འདྲ་བོ་ཅིག་འདུག་ཨ་ནི་དེ་ཚོ་མང་པོ་གཏོང་དགོས་ས་རེད། དེ་འདྲའི་སྒང་ལ་ཚང་མ་ཉན་ཡ་དེ་དེ་ཡོད་ཀྱི་མ་རེད་བསམ་གྱི་འདུག་ཨ་ནི། འོ་ཡ། ད་ད་རིང་འདི་མཚམས་བཞག་གི་ཡིན། ཚང་མ་ཐུགས་རྗེ་ཆེ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ།